ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་ཙམ་པ། ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་བར་ལ་ཨ་ནི་ཅིག་རྩོད་གླེང་ཆེན་པོ་འདྲ་ཞིག་འགྲོ་གི་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་27ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཡུ་རོབ་མཐུན་ཚོགས་རྒྱལ་ཁབ་གཉིས་བར་ལ་རྩོད་གླེང་ཆེན་པོ་ཞིག་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་དེ་གི་ཡོང་ཁུངས་འདྲ་དེ་ཅི་རེད་ཟེར་ཙང་། ཉི་མ་ཁ་ཤས་གོང་ལ་ཡིན་ན་སྦེལ་ཇམ་གི་རྒྱལ་ས་སྦྲུ་སེལ་སི་ལབ་ཡ་དེའི་ནང་ལོགས་ལ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ཚོགས་མི་དེ་ཚོ་ཕི་ནང་ལ་ལྷན་འཛོམས་ཅིག་བྱས་ནས། སྐབས་དེ་དུས་ཨ་ནི་ཅིག་ཡུ་ཁུ་རེན་ལ་ཁོ་རང་ཚོ་གི་ད་ཨ་སྒོར་ཐེར་འབུམ་90ཐམ་པ་རོགས་སྐྱོར་བྱེད་རྒྱུ། བུ་ལོན་གཡར་ད་དེ་བུ་ལོན་སྤྲད་མ་རེད། ད་བུ་ལོན་གཡར་རྒྱུ། ད་རོགས་སྐྱོར་བུ་ལོན་གྱི་ཚུལ་དུ་ནི། དེ་ནས་ར་ཤི་ཡ་གི་ཐོག་ལ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ཐེངས་20པ་གི་ཨ་ནི་ཅིག་རྒྱལ་སྤྱི་གི་ཆད་པ་དེ་བརྒྱབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་ཙམ་པ་ད་ཆད་པ་འདི་དང་འབྲེལ་བའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཁེ་ལས་ཁག་འགའ་ལ་ཨ་ནི་ཅིག་ད་རུང་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གིས་རྒྱལ་སྤྱི་གི་ཆད་པ་མཉམ་དུ་བརྒྱབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཨ་ནི་ཅིག་ར་ཤི་ཡ་གི་ཐོག་ལ་ཐེངས་20པ་གི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་རྒྱལ་སྤྱི་གི་ཆད་པ་རྒྱག་རྒྱུ་ནང་ལོགས་ལ་ཡིན་ན། ཨ་ནི་ར་ཤི་ཡ་གི་གཙོ་བོ་གི་ཨ་ནི་ཅིག་ཚོང་དཔོན་ཆེན་པོ་མི་སྒེར་དེ་འདྲ་རེད། དེ་བཞིན་གི་ཁོ་རང་ཚོ་གི་ཆེད་ལས་ཀྱི་ཁེ་ལས་ཀྱི་ཁང་དེ་འདྲ་བསྡོམས་པ་ཡིན་ན་ཕལ་ཆེར་2120ཙམ་ཡོད་པ་གི་དེ་འདྲ་བཤད་གི་འདུག་དེ་ཡིན་ཙམ་པ་ད་དེ་ཚོ་འདི་འདྲ་རྒྱབ་རྒྱུ་དེ་འདྲ་ཡིན་ན། གཙོ་བོ་དེ་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་འགྲོ་བ་དེ་ནི་ར་ཤི་ཡ་གི་དམག་གི་སྟོབས་ཤུགས་དེ་ལ་ཁ་གཏད་བཅག་རྒྱུ་གཙོ་བོ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་ཅིག་ཡིན་པ་མ་ཟད། ཨ་ནི་ཅིག་དམག་འཁྲུག་དེ་གང་བྱུང་མཇུག་སྒྲིལ་རྒྱུ། མཇུག་སྒྲིལ་ཐབས་ལ་གཙོ་བོ་དེ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཨ་ནི་ཞི་བདེ་ཞི་འགྲིག་བྱེད་རྒྱུ་ཟེར་གི་རེད་པ། གྲོས་མོལ་བྱེད་རྒྱུ་གཙོ་བོ་དེ་གི་ཐོག་ལ་དམིགས་རྒྱུ་ཟེར་ནས་དེ་འདྲ་ཅིག་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཁོངས་ནས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཁེ་ལས་ཁང་འགའ་ལ་ད་རེས་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱིས་ཨ་ནི་ཅིག་ཆད་པ་བརྒྱབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་དེ་ཤག་ཆད་པ་བརྒྱབ་ཡོད་པ་ཟེར་དུས་ཙམ་པ་ད་ཁོ་རང་ཚོ་གི་རྒྱུ་ལྡན་ཨ་ནི་ཅིག་ཐོན་སྐྱེད་ག་རེ་བྱེད་གི་ཡོད་ན། ཅ་ལག་དེ་ཚོ་ཡིན་ན་རེད། ད་གཞན་པ་ག་རེ་ཡིན་ན་རེད། ད་ཡུ་རོབ་རྒྱལ་ཁབ་ནང་བཙོང་གི་ཡོད་ན་བཙོང་མི་ཆོག་ཡ། ཡུ་རོབ་རྒྱལ་ཁབ་ནང་ཁེ་ལས་ཁང་གི་ཅིག་ཡན་ལག་ཡོད་པ་ཡིན་ན་དེ་ཚོ་ཅི་ཟེར་གི་རེད་གོ། ཅིག་ལས་ཀ་བྱེད་མི་ཆོག་ཡ། བཀག་སྡོམ་བྱེད་རྒྱུ། དེ་ཚོ་དང་འབྲེལ་བའི་གི་མི་ཡིན་ན་ཕར་འགྲོ་ཚུར་བྱེད་མི་ཆོག་ཡ་གི་བཀག་སྡོམ་བྱེད་རྒྱུ་ཟེར་ཡ་ཅིག་རེད་པ། དེ་རྒྱུ་དངོས་དེ་ཚོ་ཡོད་པ་ཡིན་ན་བཀག་སྡོམ་བྱེད་རྒྱུ། ད་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས། ད་དེ་འདྲའི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་ཁེ་ལས་ཁག་དེ་ཚོ་ལ་རྒྱག་དགོས་རྒྱུ་དེ་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ། ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན། ད་ལྟ་ཡུ་ཁུ་རེན་དང་མཉམ་དུ་དམག་འཁྲུག་འགྲོ་བཞིན་པའི་གི་ཁྲོད་ནས་ཨ་ནི་ར་ཤི་ཡ་གི་དམག་གི་གནད་དོན་དང་འབྲེལ་བའི་གི་ལྷག་པར་དུ་དམག་གི་གོ་མཚོན་དང་ཡིན་ན་རེད། ད་ག་རེ་ཡིན་ན་དེ་འདྲ་དང་འབྲེལ་བའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཁེ་ལས་ཁག་དེ་ཚོ་གིས་ཨ་ནི་ཆེད་དུ་དམག་དོན་དང་འབྲེལ་བའི་གི་ར་ཤི་ཡ་ལ་ཨ་ནི་ཅིག་རོགས་པ་བྱེད་རྒྱུ། ལྷག་པར་དུ་དམག་དོན་དང་འབྲེལ་བའི་གི་ད་ཅ་དངོས་རིགས་ཡིན་ན་དེ་ཚོ་ཨ་ནི་ཅིག་ཁོང་ཚོ་ལ་ཅི་ཟེར་གི་རེད་གོ། ཅིག་སྤྲད་རྒྱུ། མངགས་གཏོང་བྱེད་རྒྱུ། མདོར་བསྡུས་པ་ཡིན་ན་དེ་འདྲ་གི་རིགས་ནས་རོགས་པ་བྱེད་གི་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་རྒྱག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་དེ་དང་འབྲེལ་བའི་གི་ལན་འདེབས་གསར་ཤོས་དེ་ཅི་བྱས་ནས་ཟེར་ཙམ་པ། ད་རེས་ཀྱི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གིས་འདི་འདྲའི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁོང་ཚོ་གི་ཁེ་ལས་ཁང་ལ་འདི་འདྲའི་རྒྱབ་རྒྱུ་དེ་འདྲ་ཡིན་ན། ཨ་ནི་ཅིག་རྒྱལ་སྤྱི་གི་ཁྲིམས་ལུགས་ཀྱི་རང་བཞིན་གྱི་མི་འདང་བ་གི་སྐྱོན་ཆ་ཆེན་པོ་ཅིག་རེད་ཟེར་ཡ་གི། ད་ཁོ་རང་ཚོ་རྒྱལ་སྤྱི་གི་ཁྲིམས་ལ་བརྩི་གི་མི་འདུག་ཟེར། ཁྲིམས་ལ་ངོ་མ་མི་བརྩི་ནི་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁོ་རང་ཚོ་ཡིན་པ་དེ་འཛམ་བུ་གླིང་ནང་ལ་འགྲོ་བ་མིའི་གི་ཐོབ་ཐང་རང་དབང་གི་ཐོག་ལ་བཤད་པ་ཡིན་ན་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་བསྡད་པའི་གི་གནས་ཚུལ་ར་ཡིན་པ་ཡིན་ནའི། ད་ཁོ་རང་ཚོ་གི་དེ་འདྲ་བཤད་རྒྱུ་དེ་རང་བཞིན་གྱི་གཤིས་ཀ་ཅིག་ཡོད་རེད་བ། ངོ་ཚ་རྒྱུ་ཡོད་ལེ་མ་རེད། ཧམ་པ་བཤད་རྒྱུ་དེ་དཔེ་མི་སྲིད་བྱང་ཆུབ་པ་འདྲ་ཅིག་རང་བཞིན་རེད་ནི་དུས། ད་དེ་འདྲ་གི་སྐྱོན་བརྗོད་ཕར་ཅིག་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དང་མཉམ་དུ་ཁོ་རང་ཚོ་གི་བཤད་རྒྱུ་ཅིག་དེ་ག་རེ་རེད་འདུག་ཟེར་ཙམ་པ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁོང་ཚོ་དང་ཡུ་རོབ་མཐུན་ཚོགས་རྒྱལ་ཁབ་གཉིས་ཀྱི་འབྲེལ་བ་གི་ཐོག་ལ་མཐོང་ཆུང་ཁྱད་གསོད་ཀྱི་ཧ་ཅང་གི་ཚབས་ཆེན་ཅིག་བྱས་པ་རེད། ད་དེ་ཉམས་དམས་གཏོང་རྒྱུ་གི་སྣང་མེད་གཏོང་རྒྱུ་ཟེར་ཡ་ཅིག་རེད་བ། གང་ལྟར་དེ་འདྲ་གི་ཅི་ཟེར་དགོས་རེད་ཅིག་སྐྱོན་བརྗོད་བྱས་ཡོད་པ་མ་ཟད་པའི་གི་དེ་ནི་དཔལ་འབྱོར་གྱི་ཐོག་ནས་ཡིན་ན་རེད། ཚོང་འབྲེལ་གྱི་ཐོག་ནས་ཡིན་ན་རེད། འདི་ཚོ་གི་ཐོག་ལ་ཨ་ནི་ཅིག་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གིས་ཨ་ནི་ཅིག་ཧ་ལས་པ་གི་ངོས་ལེན་མི་ཐུབ་ཡག་གི་ཨ་ནི་ཅིག་ཅི་ཟེར་དགོས་རེད་ཅིག་ནོར་འཁྲུལ་ཟེར་ན་རེད། གང་ལྟར་དེ་འདྲ་ཅིག་བཟོས་ཡོད་ཚུལ་གི་སྐྱོན་བརྗོད་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་དང་མཉམ་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ལ་ཉེན་བརྡ་བཏང་རྒྱུ་དེ་ཅི་རེད་ཟེར་ཙམ་པ། གང་མགྱོགས་ཅི་མགྱོགས་ཀྱི་ཐོག་ནས་ཨ་ནི་ཅིག་ཁོ་རང་ཚོ་ཁེ་ལས་ཁང་ལ་ཆད་པ་རྒྱག་རྒྱུ་དེ་ཕྱིར་འཐེན་བྱེད་དགོས་ཀྱི་ཡོད། ཕྱིར་འཐེན་མ་བྱས་པ་ཡིན་ན་དེ་ལ་དཔག་པའི་གི་ཁོ་རང་ཚོ་གིས་ད་ཅིག་དགྲ་ལན་ལེན་རྒྱུ་དང་། ཨ་ནི་དགྲ་ལན་ལེན་ནས་འདི་གི་མཇུག་འབྲས་འདྲ་དེ་ཡིན་ན། ཨ་ནི་ཅིག་ཁོ་རང་ཚོ་ཅི་ཟེར་དགོས་རེད་ཅིག་འགྱོད་པ་བྱེད་རྒྱུ་དང་། ཡང་ན་མཇུག་འབྲས་དེ་ཧ་ལས་པ་ངན་པ་དེ་འདྲ་ཡོང་རྒྱུ་ལ་ཨ་ནི་ཁོ་རང་ཚོ་གི་བཟོ་རྒྱུ་ཡིན་ཟེར་ཡ་གི་གང་ལྟར་དེ་འདྲ་གི་རྩོད་གླེང་ཆེན་པོ་ཅིག་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་དུས། ཨ་ནི་དེ་འདྲ་ཡིན་ན་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་ཁྲོད་ནས་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་བར་གྱི་གདོང་ཐུག་ཆེ་ཤོས་འདྲ་ཅིག་དང་། ལྷག་པར་དུ་2026ལོ་ནས་ཡིན་ན་ད་མངོན་གསལ་དོད་ཤོས་ཀྱི་ཁོང་གཉིས་བར་གྱི་དམག་འཁྲུག་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་གནད་དོན་དེ་ཇེ་ངན་ སྤྲང་མོ་ཅིག་འགྲོ་གི་ཡོད་པའི་གི་གནས་ཚུལ་ཟེར་གི་རེད་པ། གང་ལྟར་གསལ་བཤད་ཅིག་རེད་འདུག་དེ་ཡིན་ཙང་མ་གནས་ཚུལ་དེ་འདྲ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་ཐག་དང་ཡང་ལོག་བྱུང་ད་གནས་གསར་པ་ཤེས་རྒྱུ་རིགས་དེ་འདྲ་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།